ད་ད་གིན་ང་ཚོ་བོད་པའི་ཚོང་ཁང་ནང་ལ་འགྲོ་ཡིན་པ། དེ་བོད་པ་གི་ཚོང་དེ་མང་པོ་ཚུགས་འདུག་ཨ། འོ་འདི་འགྲོ། འོ་དེ་ནས་ངས་དེ་རིང་ཅ་ལག་ག་རེ་ག་རེ་ཉོས་ཡོད། བི་ཌིའོ་དེ་ང་ཚོ་མང་པོ་དཔེ་རྒྱག་ཡོད་ནང་ལོགས་ལ་ར། ཚང་མ་ཚང་མ་ཚོང་ཁང་ཚང་མ་བི་ཌིའོ་རྒྱག་ཡོད། ཨ་ནི་གཉིས་པ་དེ་ལ་སབ་སི་ཀ་རའི་བར་དཔེ་མང་པོ་ཐུག་སོང་ར། ཨ་ནི་ཁྱེད་རང་ཚོ་ངའི་ལ་བི་ཌིའོ་དེ་ལྟ་མཁན་དེ་ཚོ་ལ་ཚང་མ་ལ་ཐུགས་རྗེ་གནང་ལ། ཨ་ནི་དེ་རིང་ངས་ཀྱི་ག་རེ་ག་རེ་ཉོས་ཡོད་མེད་དེ་ངས་ཁྱོད་ཚོ་ཕ་ཊ་ཕ་ཊ་སྟོན་དགོས་ར། ངས་ག་རེ་ག་རེ་ཉོས་ཡོད་མེད། ངས་ཅ་ལག་རྐང་ཁ་ཤས་ཤིག་ངས་མང་པོ་ཅ་ལག་རྐང་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་སྟོན་དགོས། དེ་ཚོ་གཅིག་དེ་མི་གཅིག་ཙམ་ཉོས་ཡིན་པ། ད་དེ་རིང་ང་རང་གི་བསམ་ཚུལ་དེ་ཚོ་ཚང་མ་ཡག་པོ་རག་སོང་ར། ད་ངས་འདི་ཉི་མ་ནམ་རྒྱུན་སྔོན་མ་ཐེངས་མ་གཅིག་ངས་བི་ཌིའོ་བཟོས་ཡོད་ར། ཅོ་ཅོ་ཅིག་འགྲམ་ནས་རྟག་པར་རྩམ་པ་ཉོ་གི་ཡོད། འདི་རྩམ་པ་དེ་གཅིག་ཉོས་ཡིན་ཁོ་ཙམ་ནས། རྩམ་པ་དེ་གཅིག་ཉོས། ཨ་ནི་རྩམ་པ་དེ་ཁོ་རང་ལ་ཐག་གི་འདུག་ཨ། རྩམ་པ་དེ་གཅིག་ཉོས། ཨ་ནི་ངས་ཀྱི་མར་ཉོས་ཏེ་ཁོ་མར་དང་ཁོ་རང་སྤྲོ་ཡིན་ལ་སོང་། ཁོ་རང་བ་ཕྱུགས་ཡོད་ལ་སོང་། ཨ་ནི་ཀེ་ནེ་ཊི་ཀཊ་ལ་བསྡད་ཀྱི་ཡོད་ས་ཁོ་ནོར་ཝེ་ལ། ཀེ་ནེ་ཊི་ཀཊ་གི་ནོར་ཝེ་ལ་ས་ལོ་ས། ནོར་ཝེ་ལ་བསྡད་ཀྱི་ཡོད་ས་ར། ཨ་ནི་ཁོ་ས་ནས་ངས་མར་ཉོས་ཡིན། ཨ་ནི་ཁོ་ས་ལ་རྩམ་པ་གཅིག་ཉོས་ཡིན་ར། ཨ་ནི་ངས་ཀྱི་དེ་བྱུ་རུ་བྱུ་བ་བྱུ་རུ་ས་རེད་ལབ་འདུག་ར། མར་དེ་གོ། མར་དེ་ཕི་རིཇ་ནང་བཏང་ཤག་ཕི་རིཇ་ནང་མ་བཏང་། ཕི་རིཇ་ནང་བཞག་ཨ་ནི་འདི་ངས་ཀྱི་བྱུ་རུ་དེ་བྱུ་རུ་བྱུར་ས་རེད་ས་ར། ངས་འདི་ག་ཅིག་ཉོས་ལབ་ན། ང་འདི་དཔེ་དགའ་བོ་ཡོད་ར། ལོ་གསར་དེ་འདྲའི་སྐབས་ལ་མཚམས་མཚམས་ཕྱུ་པ་དེ་འདྲའི་སྒང་ལ་གོན་ཡག་པོ་དཔེ་འདུག་འདི་ཉོས་ཡོད་ར། སྔོན་མ་ནི་ང་དེ་འདྲའི་ཉོ་དགོས་ཡོད་བསམ་བསྡད་ཡོད་ར། སྔོན་མ་ང་ཚོ་དེ་ཇེག་སན་ཧའི་ཊི་ལ་ཊི་བེ་ཊན་མར་ཀེཊ་རེད་ཅིག་ལ་འཇོ་ཊི་བེ་ཊན་མར་ཀེཊ་རེད། འོ་དེ་ནང་ལ་འདུག་ར་ཡ། འོ་དེ་ལ་ཁོ་ཚོ་ཏོག་ཙམ་གོང་ཆེན་པོ་ལབ་ཀྱི་འདུག་ཨ་ནི། འདི་ང་རང་གི་བསམ་སྤྱོད་དེ་རང་རག་གཅིག་པ་གཅིག་རྐྱང་དེ། ང་དེ་འདྲ་རང་ཉོ་དགོས་བསམ་དེ་དེ་འདྲ་རང་རག་ཟེར་བ། ཨ་ནི། འདི་ཚང་མ་ལ་ག་ཚོད་སྤྲད་སོང་ཁོ། 45། སྒོར་མོ་5་བཅག་སོང་། ཨ་ལ་རེད། ཨོ། ཁོ་འདི་ཚང་མ་ལ་ང་སྒོར་མོ་45་ལ་བཏང་། 45་ལ་ཟེར་བ་འདི་ལ་མི་ཁ་ཤས་ཀྱིས་60 70 80་དེ་འདྲ་ལབ་ཀྱི་རེད་ཟེར་བ། ཡིན་ན་ཁོ་གིས་45་ལ་ཟེར་བ། ད་ང་ཁོ་བ་ཅེ་ད་ག་དུས་ན་ཁོ་ཚ་ལ་ཅ་ཉག་ཉོ་གི་ཡོད་དེ། ཅ་ལག་ག་རེ་ཉོས་ན་ཁོ་ཚ་ཅ་ཉག་ཉོ་གི་ཡོད་ར། ཨ་ནི་ཁོ་ང་ལ་སྒོར་མོ་5་ཅིག་བཅག་ཟེར་ར། ཨ་ནི་སྒོར་མོ་40་ལ་ཉོས་ཡིན་དེ། དེ། ང་དཔེ་དགའ་བོ་ཡོད་དེ་ཕྱུ་པ་སྒང་ལ་གོན་ཡ་དཔེ་གནང་རོགས་ད། ང་འདི་ཨ་ནི་འདི་གཅིག་ཉོས་པ། ད་འདི་མི་གཅིག་ཙམ་ཉོས་ཡོད་ར། ཨ་ནི་གཞན་པ་གཅིག་ཙམ་ནས་ངས་ཀྱི་དཀར་ཡོལ་ཉོས་ཡོད་ར། གཞན་པ་འདི་འགྲམ་ལ་ངས་དཀར་ཡོལ་ང་ཚོ་ཡོད་ཡ། ག་རེ། ཇེ་ཀེ་ཊི་བླུག་ཡ་ཁྱོད་ཁ་ཚེ་མ་ཁྱོད་ལ་རེན་ཇེ་ཀེ་ཊི་བླུག་ཡ་སུ་སྤྲད་སོང་། ཨ་ནི་ངས་ཀྱི་དཀར་ཡོལ་ཉོས་ཡོད་ར། དཀར་ཡོལ་དམར་པོ་དེ་འདྲའི་ཆ་དྲུག་ཉོས་ཡོད་ར། དཀར་ཡོལ་ཨེ་འདྲ། དེ་དཀར་ཡོལ་ག་འདྲ་ཡག་པོ་དེ་དང་། བློ་བཟང་ད་གིན་ཁྱོད་ད་གིན་ཕ་གིར་དེ་ཅོ་ཅོ་དེ་ག་ཚོད་ལབ་སོང་། ག་ཚོད་རེད། 15་ལབ་སོང་ཨ། 15་ལབ་སོང་། ཟུར་ལྟ་ཁ་ར་དེ། འདུག་ག་ཁོ་ག་ཅི་ཕྱེད་ཀ་དེ་རེད་ཆུང་བ་དེ་ཁོ་ག་འདི་ཆེ་ཡོད་རེད། འདི་ཟུར་ལྟ་འདིར་བྱེད་ར། སྒོར་མོ་18། གཅིག་ལ་སྒོར་མོ་18། ཨ་ནི་འདི་ནང་ལ་འབྲས་སིལ་འདྲ་བོ་ཟ་ན་རེད། ང་ཚོ་ཇ་བོད་ཇ་བཏུང་ན་རེད། ཆང་སྐོལ་བཏུང་ན་རེད། ཨ་ནི་སའི་ཛི་ཏག་ཏག་འདུག་བ་དེ། ཨ་ནི་ཆུང་ཆུང་འདི་ཚོ་ནང་ལ་ཡང་ཆུང་དྲགས་འདུག་ཁ་ཤས་འདི་ཚོ་ར། ཨ་ནི་འདི་ཚོ་འདི་སའི་ཛི་ཏག་ཏག་འདུག་རེད། འབྲས་སིལ་ཟ་ན་ག་ནི། ང་ལོ་གསར་ཆེད་དུ་ཉོས་ཡིན། ངས་ཀྱི་འདི་འདྲ་དྲུག་ཉོས་ཡིན། ཆ་དྲུག་གཉིས་བྱེད་ར། དེ་སྐོར། གཉིས། གསུམ་ཆགས་སོང་། འདི་བཞི། ལྔ། དྲུག་འདི། ཆ་དྲུག་ཉོས། ཆ་གཅིག་ཆ་གཉིས། ཆ་གསུམ། ཆ་གསུམ་བྱས་ཨ་ནི་རྐང་དྲུག་འདུག་འདི་ཉོས། སྒོར་མོ་18་18་རེད་ར། ཨ་ནི་འོ་འདི་གཅིག་ཉོས་ཡིན་ར། འདི་མི་གཅིག་ཙམ་ཉོས་ཡིན། ཨ་ནི་གཞན་པ་གཅིག་ཨ་ནི་ང་པང་གདན་ཉོས་ཡིན། པང་གདན་ག་ཚོད་ལབ་སོང་། སྒོར་མོ་25་ལབ་པ་རེད། 25་ལབ། པང་གདན་སྒོར་མོ་ཉི། པང་གདན་འདི་ང་སྒོར་མོ་25་ལ་ཉོས་ཏེ། པང་གདན་འདི་ཤ་ནིང་འདྲ་བོ་བྱས་ནས་ཀ་ལར་དེ་ཚོ་དཔེ་སྙིང་རྗེ་མོ་འདུག་སྟེ། འདི་པང་གདན་ལོ་གསར་ལ་གོན་ཡ་ཡོད། ཡིན་ན་ང་པང་གདན་གསར་པ་དེ་མང་པོ་ཡོད་ན་འདི་ཀ་ལར་དེ་ང་དཔེ་གནང་རོགས་ཟེར། ཀ་ལར་ཚང་མ་འདུག་དེ་ལ་ག་འདྲ་སྙིང་རྗེ་མོ་འདུག་འདི་པང་གདན་འདི་ལ་སྒོར་མོ་25་རེད་ཤག་ཨ་ནི་ཨ་ཅག་དེ་གའི་ཐག་པ་དེ་ནེག་སི་ཡང་སྤྱི་ཟླ་དང་པོ་གི་ཏ་རིག་25་ལ་ཡང་ཁོང་ཚོ་ཁྲོམ་སྟོན་གི་རེད་ཟེར། འོ་དེ་དུས་ཙམ་པ་ལ་ཨ་ཅག་དེ་གའི་ཤོག་ཨ་ང་ལ་པང་གདན་ཐག་པ་སྤྲད་འོ་ལབ་ཟེར་ར། ཨ་འདི། པང་གདན་གཅིག་ཉོས་ར། ཨ་ནི་འདི་བློ་བཟང་གིས་ཁོ་ཨ་ཅག་ལ་ཉོས་སོང་། འདི་ཡ་སྒོར་མོ་50་རེད་བྱས་པ་འདི་ལ། འདི་སྐེད་པ་ནས་ཨེ་འདྲ་དེ་བསྡམ་ཡ་རེད་བྱས་ཨེ་འདྲ་བྱས་ནས། སྐེད་པ་ནས་ཨེ་འདྲ་བྱས་ནས་བསྡམ་ཡ་རེད་བྱས་ར། ཨེ་འདྲ་བྱས་ནས། ཨེ་འདྲ་བྱས་ནས་བསྡམ་ཡ་རེད་དེ་རྒྱབ་ལོགས་དེ་ཨེ་འདྲ་འདུག་བ། གོས་ཆེན་ག་ཅིག་འགྲོ། འདི་བློ་བཟང་གིས། བློ་བཟང་ཁོ་རང་གིས་ང་ཉོ་གི་ཡིན་ཟེར་ར། ཁོ་རང་ཨ་ཅག་ལ་ཉོ་གི་ཡིན་ཟེར་ངན་པ། ཁོ་རང་གིས་འདི་ཉོས་སོང་ཨ་ཅག་ལ། དཔེ་ཡག་པོ་འདུག་དེ་དེ། སྐེད་པ་འདི་མར་ཚུར་དཀྲི་ཡ་ཅིག་ཁོ་ཚོ་ག་འདྲ་སྙིང་རྗེ་མོ་བཟོས་ཤག་ཨ་ནི་འོ་འདི། ཁོ་གིས་འདི་བློ་བཟང་གིས་ཁོ་ཨ་ཅག་ལ་སྤྲད་ཀྱི་ཡིན་ཟེར། འདི་བློ་བཟང་གིས་ཁོ་ཨ་ཅག་ལ་ཉོས་སོང་ར། ཨ་ནི་ངེད་ཀྱི་འདི་པང་གདན་འདི་ཅིག་ཆག་སོང་ཨ། ཨ་ནི་ངེད་ཀྱི་ངའི་སྦྱིན་བདག་ཨ་མ་ག་ཅིག་བར་ཌེ་སླེབས་ཀྱི་ཡོད་རེད། བར་ཌེ་སླེབས་ཀྱི་ཡོད་མ་རེད། དེ་རིང་བར་ཌེ་རེད། ཇན་ཝ་རི་གི་ཏ་རིག་5་ལ་མོ་བར་ཌེ་རེད། ད་མོ་དེ་ཡོད་མ་རེད་ར། མོ་མེག་སི་ཀོ་ལ་འགྲོ་རེད་དེ་རིང་ཆོ་ག་གི་མེ་ཉིན་ག་ཨ་ནི་ཀ་མིང་ཐར་སི་ཌེ་ལ་མོ་ཚུར་ལོག་གི་རེད་བ། ཨ་ནི་ང་མོ་ལ་ཨམ་ཅོག་ལྟ་ཡ་དང་སྐེ་ལ་ལྟ་ཡ་དང་ཚིག་གོ་བྱས་སེ་ཅིག་ཉོས་ཡིན་པ་རྔན་པ་སྤྲད། བར་ཌེ་རྔན་པ་སྤྲད། དེ་འདྲ་ཡོད་དེ། དེ་བ། འོ་དེ། འདི་ངའི་སྦྱིན་བདག་ཨ་མ་ལ་རྔན་པ་ཉོས་ཡིན། མོ་ད་ལྟ་བར་ཌེ་ལ་མོ་ཚུར་སླེབས་ཀྱི་རེད་བ། ཅན་ཐར་སི་ཌེ་ལ་ཚུར་སླེབས་ཀྱི་རེད་བ། ཨ་ནི་ང་འདི་མོ་ལ་བར་ཌེ་རྔན་པ་སྤྲད་ཡིན། དེ་སྙིང་རྗེ་མོ་ར་སེ་ཨམ་ཅོག་ལྟ་ཡ་དང་། ང་ཚོ་བོད་པ་གི་སི་ཊལ་རོ་ཡ་ག་ནི་སྙིང་རྗེ་མོ་དང་། འོ་འདི་ཉོས་ཡིན་ར། ཨ་ནི། ང་ག་རེ་གནང་འགྲོ་ཟེར་ན་ང་འདི་ཡོད་ཡོད་གནང་འགྲོ་ཟེར་ར། ང་དེ་འདྲ་ངས་མ་ནི་མི་འདོད། དངོས་གནས་ཉོས་ན་ནི་གོང་ཆེན་པོ་འདུག་ཡ། ད་དོན་ཚོ་དྲང་དོན་ཚོ་ད་ང་ཚོ་ནམ་རྟག་པར་གྱོན་ཡ་མ་རེད་པ། མཚམས་མཚམས་ཚེས་བཟང་དུས་བཟང་ལ་གྱོན་ཡོད་རང་ཡ། འདི་རེ་མ་ཀྲབ་ཀྲབ་བྱས་འདི་རེ་མ་རིང་པོ་ཟེར་ར། ང་སྒོར་མོ་40་རེ་གཅིག་ལ་བཏང་སོང་བསམ། 45་ལ་ཟེར་བ། ཨ་ནི་དེ་བཅག་དང་ལེན་པ་ཁོ་སྒོར་མོ་5་བཅག་ཟེར་བ། ཨ་ནི་ཁོ་འདི། དེ་སྐྲངས་སོང་སྟེ། ག་འདྲ་སྙིང་རྗེ་མོ་འདུག་ང་དེ་ང་ཡོད་ཡོད་གནང་འགྲོ་འདུག་དེ། ང་ལྟ་མི་འདི་དེ་ངས་མ་ནི་ཨེ་འདྲ་དགའ་རྒྱུ་ཡིན་ང་། ད་དངོས་གནས་དེ་ཉོས་ན་འདི་པུ་ར་ཉོས་ན་གོང་ཆེན་པོ་ར། ང་དང་སྤྲད་ཐུབ་མ་ར་ཡ། འདི་དེང་སང་དེ་མི་ཚང་མ་མང་ཆེ་དངོས་གནས་ཨོ་རི་ཇི་ནལ་དེ་གོན་ཞེ་དྲག་མི་འདུག་ཚང་མ་ཨེ་འདྲ་གོན་ད་ད། འདི་ལོ་གསར་དེ་འདྲའི་སྐབས་དང་མཚམས་དང་དུས་ཆེན་དེ་འདྲའི་སྐབས་ལ་གོན་ཡ་འདུག་ག་འདྲ་ཡག་པོ་འདུག་ད་ང་ཡོད་ཡོད་གནང་འགྲོ། ང་རང་གི་དེ་རིང་འགྲོ་ནས་མི་ཡག་པོ་བྱུང་། ང་རང་དགོས་ཡ་ཅ་ལག་པོ་རང་རག་སོང་དེ་རིང་། འདི་དེ་ང་ཡོད་རེད་བསམ་མ་དྲན་འོང་ར་མ་ཟ་ཕག་འགྲོ་འདུག་ད་ལྟ་འདི་ཅོ་ཅོ་འདི་གཙང་མ་ཉོ་སའི་ཅོ་ཅོ་འདུག་ཨ། འདི་ཁོ་གི་ཚོང་ཁང་ལ་འདུག་ཉིན་གཅིག་ཅོ་ཅོ་འདི་ང་ཚོ་རྟག་པར་ཉོ་གོ་ར་ངོ་ཤེས་གོ་ར་གེ་ཁོ། ཨ་ནི་འོ་བྱས་ནས་ང་འདི་དཔེ་གནང་འགྲོ་ཟེར་ར། འདི་གཅིག་ཉོས་ཡིན་ར་ང་རང་། ཨ་ནི་ངེད་ཀྱི་ལག་པ་ལ་ལྟ་ཡ་དེ་ང་ཚོ་གསེར་ག་ཅིག་འགྲོ་གི་ཡོད་ཨ་དེ། བེམ་བུ་ག་ཅིག་ང་ཚོ་དེ་ཡོད་ཨ། སྨྱུག་མ་ག་ཅིག་ཌི་ཛའིན་འགྲོ་བམ་བུ་ཌི་ཛའིན་ག་ཅིག་ཀྲབ་ཀྲབ་ཅིག་ཡོད་ཨ། གསེར་ག་ཅིག་བཟོ་གི་ད་འོ་དེ། འདི་ངེད་ཀྱི་སྔོན་མ་འདུག་ཨ། ད་ཟླ་བ་ག་ཚོད་སྔོན་ལ་ངེད་ཀྱི་ད་ཉོས་དེ། འདི་ཀ་ལར་ཉོས་དུས་ཁོ་རང་ཨེ་འདྲ་རང་རེད། ད་ལྟ་བ་ནས་ཨེ་འདྲ་རང་རེད། ཤ་ནིང་ག་འདྲ་ཡག་པོ་འདུག་ད་དཔེ་ཡག་པོ་དེ་གི་ད་དུང་ཚོ། འདི་བ་ནས་ཨེ་འདྲ་རང་དེ་གི་རེད་ས་གས། བམ་བུ་ཌི་ཛའིན་གི་གསེར་ག་འགྲོ་ཡ། ནམ་རྒྱུན་དུ་ནང་ལ་ནམ་རྒྱུན་དུ་ང་ལག་པ་ལ་བཏགས་དེ་ངས་འོ་འདི་ཉོས་ཡིན་པ། ཨ་ནི་ངེད་ཀྱི་འདི་ཀ་ཏེར་ག་ཅིག་ཡོད་ཨ། ཀ་ཏེར་ག་ཅིག་ཁོ་ཚོ་བོད་ནས་ཁྱེར་སླེབས་ཀྱི་རེད་ཟེར་ར། བེད་ཁོ་རང་ཨོ་རི་ཇི་ནལ་འགྲོ་གི་ནང་ལོགས་ལ། ཨ་ཅག་འདུག་ནམ་བར་ནང་ལོགས་ལ་ནམ་བར་ཚང་མ་འདུག་སྟེ་ཡི་གེ་དང་པོ་ར་བྲིས་ཤག་ར། ཨོ་རི་ཇི་ནལ་འགྲོ་དཔེ་ཡག་པོ་འདུག་སྟེ་སྙིང་རྗེ་མོ། ང་ཡང་འདི་འདྲ་ལྟ་ཡ་དགའ་བོ་ཡོད་ཨ། ངས་འདི་ཀ་ཏེར་ག་ཅིག་ཌི་ཛའིན་ག་ཅིག་དེ་འདི་གཅིག་ཉོས་ཡིན། འདི་མོ་གི་45་རེ་གཅིག་ལ་ཟེར་ར། གསུམ་སོང་ཁར་བཏང་སོང་། ངས་སྒོར་མོ་བཅག་དང་ལེན་པ་ནི། བཅག་ན་ཉོ་གི་ཡིན་ལབ་པ་ནི་མོ་བཅག་སོང་། འདི། ང་ཚོ་ཡོད་ཀ་ཏེར་གྱི་ཌི་ཛའིན་འགྲོ་ཡོད། ང་དེ་འདྲ་ལྟ་ཡ་དགའ་བོ་ཡོད། ད་ལྟ་ང་འདི་ལྟ་དེ་ཡོད། འདི་ཊེ་རེ་ཝ་ལིང་བེག་རེད། ད་ཁྱོད་སྤྲད་ཟེར། འདི་བྱས་ན་ང་སྤྲད་ཡོད་རེད་སེམས་ཀྱི། འདི་ངས་ཧ་ཅང་སྟོན་ཡིན་བསམ་སྟོན་ཡིན་ན་མེད་ན་གང་ཤེས། འདི་ངའི་སྦྱིན་བདག་གིས་སྤྲད་རེད་ང་ལ་ཊེ་རེ་ཝ་ལིང་བེག་ཊེ་རེ་ཝལ་བྱེད་འདི་ནང་ག་རེ་བླུགས་ཡ་རེད། ད་འདི་ནང་ལ་སོ་སོ་ག་ཅིག་ཀི་རིམ་འདྲ་བོ་དང་ཨ་ནི་ཛ་ར་ཚོ་བླུགས་ས་འདྲ་བོ་ཆུང་ཆུང་འདྲ་ཡོད། བིའུ་ཊི་སི་ཊབ། འོ་ད་དེ་རིང་བླུགས་ས་འདྲ་བོ་ད་ཆུང་ཆུང་ཧ་གོ་ར། ཊེ་རེ་ཝ་ལིང་བེག་འདི་ཉི་མ་ངའི་སྦྱིན་བདག་གིས་སྤྲད་རེད་ན་ང་བི་ཌིའོ་བཟོས་མེད། འདི་བཞག་བཞིན་པ་ངས་ཁྱོད་ཚོ་བི་ཌིའོ་ནང་ལ་མེན་ཤན་བྱེད་ཡིན་བསམས། འདི་བྱས། ཨ་ནི་འདི་བ་ནས་ངའི་སྦྱིན་བདག་སྤྲད་རྒྱུ་རེད། གསར་པ་གསར་རྐྱང་། རེད་བ། འདི་རེད། ང་ཚོ་ནང་ལ་ཧེང་བྱས་ནས་བཞག་རོགས། ཨ་ནི་འདི་གི་དཀྱིལ་མ་དཀྱིལ་མ་ལ་མེ་ཏོག་བླུགས་བྱས་ནས་ཨ་ནི་ཌེ་ཀོ་རེ་ཤན་བྱས་ནས་བཞག་ཡ་རེད། ག་རེ་ཟེར་ད། ཨ་ནི་ཧེང་བྱས་ནས་བཞག་ཡ་རེད་ཟེར། ག་འདྲ་ན་ག་ག་རེ་ཟེར་ནང་དུ་ཁ་ཆེ། ག་འདྲ་ན་ཧ་མེད་ག་ད་འདི་འདྲ་བྱས་ཤིག་འདི་འདྲ་བྱས། འདི་ནང་ལོགས་ལ་མེ་ཏོག་སྒམ་ལ་བཞག་ཡ་ཤིག་ང་མེ་ཏོག་བཞག་ཡ་རེད་ཟེར་འདི་ནང་དེ། དེ་ལ་མེ་ཏོག་གཅིག་བཞག་འདུག་ཨ། གམ་ལ་གཉིས་ཤོང་ས་རེད། དེ་ལ་མེ་ཏོག་གཉིས་བྱས། འདི་ལ་གཅིག་འདུག་དེ་ལ་འདུག་གཉིས། དེ་ལ་མེ་ཏོག་བཞག་སོང་། དེ། དེ་གཅིག་བྱས། དེ་གཅིག་འདུག་སྙིང་རྗེ། དེ་ན་མེ་ཏོག་རྫུན་མ་དེ་ནི་ཡོད། ང་ཚོ་ཨ་ཀའི་མེ་ཏོག་ཉོ་གི་ཡོད། འོ་དེ་ནི་དེ་ནང་ལ་བླུགས་བྱས་ནས་ཟེར་ག་དུང་། ཌེ་ཀོ་རེ་ཤན་ཧེང་ཅན་བྱས། བཞག་ཤེས་ཌེ་ཀོ་རེ་ཤན་བྱས་ཏེ་དེ་དུང་གང་ས་ཚང་མ་དེ་དུང་། དེ་བླུགས་ཤོག་ཨ་ནི་འོ་དེ་འདྲ་རེད། ད་དེ་རིང་ཞོགས་ཀས་ནི་ང་ཚོ་འདི་ནས་མར་འགྲོ་ནི་བྱས་ནས་ང་ད་ནི་བི་ཌིའོ་གཉིས་ལས་ཡོད་ར། གཅིག་དང་པོ་ཁ་སང་ཁ་ཅིག་བི་ཌིའོ་ང་ཚོ་ཉི་མ་ང་ཁྲི་སི་མ་སི་དང་ནིའུ་ཡར་ཚང་མ་ངས་བི་ཌིའོ་བཞི་དང་པོ་བཏང་ར་དེབ་ཅིག་ལ། ཚང་མ་ཡག་པོ་ལྟ་ཤག་རྒྱབ་སྐྱོར་ཡག་པོ་གནང་ཤག་ཐུགས་རྗེ་གནང་། ཨ་ནི་དང་པོ་ང་ཚོ་ཀརྨ་པ་དགོན་པ་ལ་འགྲོ་རེད་ར། འོ་འདི་བི་ཌིའོ་འདི་བློ་བཟང་གིས་ད་ཨེ་ཌི་ཊིང་བྱེད་ཀྱི་རེད། ཨ་ནི་འདི་བི་ཌིའོ་འདི་ང་ཚོ་སང་ཉིན་དེ་བ་བླུག་གི་རེད། ད་དེ་རིང་འདི་གཞན་པ་དེ་བླུག་ན་ཨ་ནི་དུས་ཚོད་རག་ན་དེ་རིང་གཉིས་ཀ་བླུག་དུས་ཚོད་མ་རག་ན་གཅིག་སང་ཉིན་བླུག་བྱེད་ར། ཨ་ནི་ཚང་མ་ལོ་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་སབ་སི་ཀ་རའི་བར་ཡག་པོ་འཕར་ཤག་ཨ་ནི་དེ་རིང་ང་དཔེ་དགའ་བོ་བྱུང་སོང་། སབ་སི་ཀ་རའི་བར་དཔེ་མང་པོ་ཐུག་སོང་ར། ཚང་མ་གི་ང་ཕར་ངོ་ཤེས་མི་འདུག་ར། ཚང་མ་གི་ཚུར་ལ་ཨོ་ཡ་ཡ་རེད་བ། ང་ཁྱོད་རང་ང་ཞིག་བི་ཌིའོ་ལྟ་གི་ཡོད་ལབ་ནས་ཨེ་འདྲ་ལབ་སོང་ར། ཨ་ནི་དཔེ་དགའ་བོ་འདུག་མི་གི་ཨེ་འདྲ་ལབ་ན། ཨ་ནི་ངོ་ཤེས་པ་དཔེ་མང་པོ་ཐུག་སོང་ར། ང་རང་ངོ་ཤེས་པ་གྲོགས་པོ་དང་འཆམ་པོ་དེ་ཚོ་ཚང་མ་ལོ་མང་པོ་བྱས་ནས་མ་ཐུག་འདུག་ཚང་མ་ཐུག་སོང་དེ་རིང་། སབ་སི་ཀ་རའི་བར་དཔེ་ཐུག་སོང་། ཨ་ནི་ཁ་ལག་ནི་རྒྱག་རྩེ་ཟ་ཡིན་ར། ཨ་ནི་ཞིམ་པོ་དཔེ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་དུང་ཡིན་ན་དཔེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ཨ་ནི་འོ་འདི་རེད། ད་དེ་རིང་ངའི་ཅ་ལག་ཉོ་རྒྱུ་ཚང་མ་ད་ག་རང་རེད། ཨ་ནི་ད་དེ་ཨ་ནི་དེ་རིང་ང་བི་ཌིའོ་དེ་ད་དེ་རིང་རང་ཨེ་འདྲ་མཚམས་བཞག་བཞག་འོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་Have a good weekend ལབ་ཡིན། ཚང་མ་ལོ་ལ་ར། ཨ་ནི་དགོང་མོ་བདེ་ལེགས། Bye bye.